ད་དེ་རིང་ཁ་ལག་ཅིག་བཟོ། ཁོ་གཉིས་སྐད་བཏང་བ་ར་གྲོགས་པོ། ང་ཚོ་སློབ་གྲྭ་གཅིག་པ་ཡིན་གྱི་གྲོགས་པོ་གཉིས། སྐད་བཏང་བ་ར་དེ་རིང་ཡ་གྲོགས་མོ་མ་རེད་ད་གྲོགས་པོ་རེད། ང་ཚོ་སློབ་གྲྭ་ཆ་ལ་ར། དཔེ་འཆམ་པོ་ཡོད་ད་ཁོ་ནས་སྤུན་ཀྱག་དང་། རྩ་བ་ཉིད་ནས། སྤུན་ཀྱག་དང་གཅིག་པ་གཅིག་རྐྱང་རེད་སྤུན་ཀྱག་དང་། རྩ་བ་ཁོ་ར་སྤུན་ཀྱག་འདུ་ཤེས་བཞག་ཡ། ད་ལྟ་ཕོན་ཅིག་བཏང་ཡ་ཡིན་པ་ཁོ་གཉིས། ཤོག་ལབ་ནས། ཧ་ལོ། ཨོ་དེ་རིང་ཁྱེད་གཉིས་ང་ནང་ལ་ཁ་ལག་ཟ་ཤོག་ལོ། ནང་ལ་ཁ་ལག་ཟ་ཤོག་ལེ། ཁྱེད་གཉིས་ད་ལྟ་ག་པར་ཡོད། ཨ་ལེ་བ་ཛར་ལ་ཡོད་ཡོད། མགྱོགས་སུ་ནང་ལ་མ་ང་ནང་ཤོག་ལོ། ནི་དེ་རིང་ཁ་ལག་ཅིག་བཏང་ཡ་ཡིན་པ། འདི་ཁ་ལག་ག་རེ་ཟེར་ན་དེ་རིང་ང་ཚོ་འདི། གོང་ས་མཆོག་ལ་དེ་ཞི་བདེ་གཟེངས་རྟགས་འབུལ་བ་གི་ཉིན་མོ་རེད་འདུག་འདི་གི་ནི་ངས་ནང་ལ་ཁ་ལག་ཅིག་བཏང་དགོས་དྲན་སོང་ནི། ཁྱེད་གཉིས་སྐད་བཏང་ཡིན་པ། ད་ང་ཡོད་ན་མེད་ན་གྲོགས་པོ་ཡག་ཤོས་ཁྱེད་གཉིས་རེད་བ་ནི། སློབ་གྲྭ་གཅིག་པ། ནི་འདྲ་ཡིན་པ་ཚེ་དེ་རིང་ཁྱེད་གཉིས་སྐད་བཏང་ཡིན་ད་ལ་ནི། ནི་ཤོག་ཨ་ལ། དྲན་པ་མ་བརྗེད་མ་ཞིག་ངས་ད་ནི་ཁ་ལག་ཟོས་ཚར་ཡིན་ད། ལ། ཡ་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 ཡ། འོ་ཡ། ཅ་ལག་སྐད་གོ་ཅིག་མ་ཉོ་ཨ་ལ། ང་ཕ་རུ་ཉོ་ཚར་ཡིན། ལ། ཡ་ཡ་ཡ། ཨོ་ཁེ། སྦྲང་ཚལ་གྱི་ནས་ཡོད་ས་ན་སྦྲང་ཚལ་ཀོ། ཅི་ལི་ཅི་ཀན་ནི་འདྲེ། ཨ་ད་འདི་ཤ་འདི་ཆུ་ཚ་པོ་རེད་ཁོ་ནི་ལས་ནི་རེད། ཨ་ར་ཡ། དེ་ལས་ཁ་སུ་ཀྱེ། ད་ཁོ་ནི་ལས་འགྲོ་ཡོད་རེད་ད། ཕོན་ད་གཏོང་ས་ཡིན་པ་ད་ལས་འགྲོ་ཡོད་རེད་ཁོ་ནི། ཧ་ལོ། ཧ་ལོ་ཟླ་བ་སྒྲོལ་མ། བདེ་བོ་ཡིན་པ། ཁྱེད་ལ་རྔན་པ་ཁྱེར་ནས། ཁྱེད་རང་ལ་རྔན་པ་ཁྱེར་ནས་རེད། མིང་ག་རེ་ལེ། 95། 95། སོ་པ་དེ་ལ། སྣ་བོ་ཀོ་མ་ར། སྣ་བོ་ཀོ་ར་ད། དངོས་གནས། ཁྱེད་ལ་ཁྱེར་ནས་རྔན་པ། འགྲོ་འགྲོ། ལ་སྟ་ཡ་ཤུ་ཡ་ཤུ། ཁྱིམ་ཐོག་ཁོ་སོ་ད། དངོས་གནས་ཁོ་རང་། ཝའོ། ཁྱིམ་ཐོག་ཁོ་སོ། དེ་ལ་ད། རེད་རེད་རེད། རྩེད་མོ་ག་འདྲ་ཚོ་ཁྱོད་ང་བྱུང་གི་ཡ། ང་ཁྱོད་ཟིན་གྱི་ཡ་རྔན་པ། ཨ་མ་ཅི་པོ་ག་འདྲ་ཡ་ར། ཨ་མ་ཁ་ལག་ཡེ་ཟིན་ཐོག་ཁོ་སོ་ད་འདི་གོ་མ་ར། དེ་ད་དེ་ད། འགྲོ། དེ་ད། ཞུ་ལེ་ཞུ་ལེ། ཡི་པི་ལེ་ཁྱེར་འོང་ལ། ཡ་ཡ། པི་ལེ་ཀོག་ཡ་ཀོག་དོ་འགྲོ་འགྲོ། ཨོ་ཁེ། ཀོག་གྲངས་ཚད། ཅི་ལི་ཅི་གེ། ཅི་ལི་ཅི། དེ། དེ་རིང་ག་རེ་ལབ་དགོས། ངས་ད་གིན་ཕོན་བཏང་ཡོད་པ་ཅི་ལ་འགྲེལ་བཤད་རྒྱབ་ཚར་ཡོད་མ་རེད། དེ་རིང་གོང་ས་མཆོག་གི་དེ་ཞི་བདེ་གཟེངས་རྟགས་ཕུལ་བ་གི་ཉིན་མོ་ར་ནི་དེ་གི་ནི་ངས་ཁ་ལག་དེ་བཟོས་ཡིན་པ། ང་ཚོ་གྲོགས་པོ་ལོ་མང་པོ་རྗེས་ལ་ཐུག་སོང་། འདྲ་ཡག་པོ་ཞེ་དྲག་བཟོས་ཤིག་མ་རེད་དེ་ཡིན་ན་ཡང་ད་སེམས་པའི་མཚོན་བྱེད་ཡིན་ད་ལ། ཨོ་ད་དུ་མ་ཁ་ལག་ཡིན་ཞིམ་མདོག་ཁ་བཟོ་འདུག་ར། ཁ་ལག་ཡག་པོ་ཉི་མ་ཁ་ལག་ཅི་ཡང་བཟོ་ཤེས་ཀྱི་མེད་ཨ། ཉི་མ་མེ་གི་གཅིག་པོ་བཟོ་ཤེས་ཀྱི་རེད། ཨོ་མེ་གི་དེ་པའི་གོབ་ཏོ་ཞིག་བཟོ་ཡ། མེ་གི་དང་བ་བེ་ཚོ་དེ་བཟོས། ང་ཚོར་སྤྲད་མ་གི་མ་ཆུང་ཆུང་སྐབས་ལ་ང་ཚོ་མཉམ་དུ་བཟོས་ཡ། ཨ་མ་དེ་རིང་ད་ཁ་ལག་ཡིན་ཞིམ་མདོག་ཁ་བཟོ་ཤེས། ཁ་ལག་ཞིམ་མདོག་ཁ་ལག་དངོས་གནས་མོ་འགྱུར་བ་འགྲོ་ར་ཁ་ལག་དཔེ་ཡག་པོ་བཟོ་ཤེས། ཁ་ལག་ཡག་པོ་བཟོ་ཤེས་མོ་རང་དཔེ་རྒྱགས་པོ་ཆགས་ཤག་ར། དེ་རིང་ཉག་པོ་ཟ་འོ་ར་ལ། ག་རེ། ཏིས། རྒྱགས་པོ་ཆགས་མི་འདུག་སྐེད་པ་དེ་ཚོ་སྐམ་པོ་འགྲོ་འདུག་རང་ཅག་རང་ཅག་སྟེ་མ་འགྲོ། རང་ཅག་རེད་ད། ཉི་མ་ཉི་མ་གཅིག་པོ་གཅིག་གི། དངོས་གནས་རེད་ད། དཔེ་ཡག་པོ། དྲང་པོ་རང་བཤད་འོ་ད། གདོང་པ་ཤིན་ཏུ་དཀར་པོ་འགྲོ་ཆགས་ཏེ། དངོས་གནས། ཡིན་པ་ར་མ། དཀར་པོ། དཀར་པོ། ཁྱོད་ཀྱི་བོའི་ཕྲེན་ཌི་ག་ཡོད་ད་ལྟ། ད་ནི་ཕྱི་ལ་འགྲོ། ག་ལ་འགྲོ་ཕྱི་ལ། ཧྥ་རན་སི་འགྲོ་མ་རེད། ཁྱོད་ཉི་མ་ཧྥ་རན་སི་འགྲོ་སོང་ད་པ། དེ་རིང་ཁོ་ཚོ་ཡིན་ལ་ཡང་གཅིག་འདུག་ཨ་པར་ཊི་འགྲོ་ཡོད་ས་རེད་ཡ། ནས་ཁོ་ཚོ་ཡར་འགྲོ། ཁོ་ཡར་འགྲོ་ས། ང་ཡང་གྲོགས་པོ་བློས་གཏོང་ཐུབ་མ་རེད་ཡ། སྐད་བཏང་ར་ནི། ང་ཚོ་དེ་རིང་སྐྱིད་པོ་བྱུང་། ཨ་ནི་ང་ཚོ་ཡང་སྒོར་གཞས་དང་འགྲོ་ཡ་ཡིན་པ། རེད་རེད། སྒོར་གཞས། ཡག་པོ་ད། ཨ་མ་དཔེ་བ། འགྲིག་ད། ད་ཏིས་ཅིག་ལ་ང་ཚོ་ཁ་ལག་ཟ་ཡོང་། ཨ་ནི་མ་ཞུ་དེ་ལ་ཁ་ལག་མཉམ་དུ་ཟའོ། ཤོག་མཉམ་ཟའོ། དེ་དེ་རིང་ང་ཚོ་ཁྱོད་རང་ལ་རོགས་པ་བྱུང་མ་རེད། ང་ང་མཉམ་དུ་ཟ། ནི་ཅི་གུ་ཟ་དགོས་ར། དཀྱིལ་མ་ལ་ཤོག་ད་རུ་མ། ད་རུ་མ། ཁྱེད་དེ་རེད། དཀྱིལ་མ་ལ་ཤོག་ང་དེ། ལེགས་བཤད། དེ་སོ་ཅིག་མ་ར། སོ་ཡོད་ད། དངོས་གནས། མིང་ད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 ེ་དེ། ཨ་ཟ། ཡིན་པས། ལོ་དེ། སོ་ཅིག་མ་ར། ཁ་ཙམ། ཨོ་དེ། 95། 95། འཆམ་པོ་བྱོས། ཨེ་ཅི། འཆམ་པོ་བྱོས་ད། འཆམ་པོ་བྱོས་ཨེ་ཅི་ར། འཆམ་པོ། འཆམ་པོ་བྱོས། འཆམ་པོ། ཨོ་ཁེ། ཤི་ན་ཤི་ན། ཤི་ན་ཤི་ན་ཚོ་དཔེ་འདུག་ཨ་མ་ས་མ་ཟེར། ཨ་མ་ཏི་སོ་ཤི་ཀེ་ཨ་མ་ན། སྨན་ཁང་ཁབ་རྒྱག་ལོ། ད་ཤི་ན་ཤི་ན། ཤི་ན་དྲང་མོ་ཆགས། ད་ཤི་ཤི། ད་ཤི་ན་ཤི་ན། ད་ཤི་ན་ཤོག་ར། ཁེ། མི་ཤི་མི་ལོ། ད་ལ་མི་ལོ། ད་ངའི་རོགས་པ་ཅིག་རེད་ཟེར་ནས། རོགས་པ་ཅིག་ག་ཚོད་ཡོད་ར། གཅིག་སླེབས་ཡོད་དེ་ད་སྦག་སྦག་སྐད་རོགས་ཅིག་གོ་སོང་། སླེབས་ཡོད་ཟེར་ནས་ཀྱི། ཟེར་རོགས་པ་ག་ཡི་དེ་རྒྱགས་པ་རྒྱགས་པ་ཆེན་པོ་ཅིག་འོ་དེ་རེད། རྒྱགས་པ་ཆེན་པོ་དེ་མ་རེད། སྐམ་པོ་ཅིག་ཡོད་རེད། སྐམ་པོ་སྟེར་གོ་དེ། ལེས་ལེས། ལེས། ཁྱི་ཁྱི་ལ་རུ། ལེས། ཨ་ལེས། ལེས། གྲོགས་པོ་ཤེས་པ། མ་མ་གི་ཅི་ཀན་ཞིམ་པོ་ཟེར་དུ་ད་སེམས་མེད་ཡོད་མ་རེད། ཤེས་རེད། ངས་སྒོ་རྒྱག་ཨ། ཤེས་ད། ཤེས་ད་ཤེས་ད། ཨ་ད་ཤེས་ད་རེད། ང་ནས་ག་རེ། ད་ལྟ་བར་དུ་རྩ་བ་ཉིད་ནས་ཐུག་ཡོད་མ་རེད། ང་ཚོ་སློབ་གྲྭ་གཅིག་པ་ཤོད་ད་ད། ཤེས་ད་ཤེས་ད། གཅིག་དགུ་གཅིག་དགུ། གཅིག་དགུ་གཅིག་དགུ། ཨ་མི་རི་ཀ་ནས་ཨ་མི་རི་ཀ། ཝའོ། ད་ང་ཚོ་གྲོགས་པོ་ནི་ལོ་ཆུང་ཤོས་ཁོ་རེད། ས་ཁམས་སུ་ལོ་ཆུང་ཤོས། ཅི་ད་ད། འཇུ་བ་འདྲ་མི་འདུག་ད། དེང་སང་གོ་ཇིམ་དེང་སང་གོ་ཇིམ་འགྲོ་གོ་རེད་ད། གོ་ཇིམ་འགྲོ་གོ་རེད། འདྲེ་ཀུ་ཀ་ནུ་ཚོད་འདི་རེད་ཀོ། འདྲེ་ཀུ་ཀ་ནུ་ཚོད་འདི། ཀུ་ཀ་ནུ་ཚོད་ཡིན། འོ་དེ་ཟ་ད་དེ་རྡོག་རྡོག་རེད་ད། རྡོག་རྡོག་དེ་ཡིན་དུས་ད་གཏུབ་ད་ནི། རའི་སི་ཀུ་ཀ་ནུ་ཚོད་རེད་ཀོ། རའི་སི་ཀུ་ཀ་ཁ་ར་ཤུས། དེ་ད་ཡིན་ར་མ་སོང་། ཡང་ད་བཤད་རོགས་དང་། ལ། ཁོ་ནི་ཁོ་ལུ་གུ་ར་ཡ་ཨ་ལ་ར་ཨ་ཙི་ན་ཁེ་ལ་ཁོ་རུ་ཡ། ཀོ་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 ལ་ལུ་ཀོ་ལུ། ཀོ་ཀོ་ཀོ་ལ་ཨིན་ཇོ་ཡ། ཝའོ། ད་རུ་མ་ཨེག་ཊིབ་ཤུ་ཆ་ཤི། ཀོ་ཀོ་ཀོ་ལ་ཨིན་ཇོ་ཡ། ཀོ་ཀོ་ཀོ་ལ། ཀོག་ཞེ་དྲག་འཐུང་ཡ་ཡོད་མ་རེད་ད། ད་རྒྱགས་པ་ཆགས་ཡ་རེད་ལེ། དེ་དངོས་གནས་རེད་པས། དངོས་གནས་རེད། དངོས་གནས་མ་རེད། ཀོག་ག་ཚོད་འཐུང་ན་སྐམ་པོ་ཆགས་ཡོད། ཨ་ལེ། སྐམ་པོ་ཆགས་རེད་ཡ། གཟུགས་པོ་ཡག་པོ་ཆགས་རེད། སྐམ་པོ་ཆགས་རེད། ཀོག་ཀོག་བོ་ཏལ་འདྲ་བོ་མི་འདུག་ན། ཀོག་བོ་ཏལ་འདྲ་བོ་འདུག་ཨེ་འདྲ་མེད་པ་ཡིན་ན། རྩེད་མོ་རྩེ། སྙིང་རྗེ་པོའི་ཟླ་བ་སྒྲོལ་མ། ཨོ་ལེ། ཡོད་སྐོར་ཞིག་ལེ། ང་ཡ། ང་ཐག་རིང་པོ་འདི། ད་ནི་ཟླ་བ་སྒྲོལ་མ་ཁྱོད་སྒུག་བསྡད་ཤག་ལས་མི་འདུག་ལས་མི་འདུག་ཐག་རིང་པོ་འདི། ངས་ཁྱོད་གཅིག་ཉོས་ལ་ཟེར་ཉོས་མེད། ཨ་མི་རི་ཀ་ནས་རེད། གཅིག་ཉོས་ལ་ཟེར་ཉོས་མེད། ཉོས་ཡོད། སེ། ཉོས་ལ་ཟེར། ངས་ཁྱོད་ལ་ཟེར་ཡ། ལ་མ་ས་ལེ། རབ་ཉོས་ལ་ཟེར། འོ་མ་སྐྱིད། ཟླ་བ་སྒྲོལ་མ་ཁྱོད་ལས་མི་འདུག་ལབ་ནས་ངུ་རོ་ངུ་རོ་བྱེད། རེད། ང་ཚོ་ཐག་རིང་པོ་སླེབས་ཨ་རི་སླེབས་འདི་སྒུག་དང་། ཁྱོད་ཡང་ཁྱོད་ཨ་རི་འགྲོ་ར། ཨ་ལེ་ཁོ་གོ་ཡ་ཚོད་མི་འདུག་ཨ་རི་འགྲོ་ནི་ཚེ་ལས་ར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 ་མ་གི། ནུ་ཡོད་མ་རེད། མི་ཡོད་རེད་ལེ། ནིའུ་ཡོག་ལ་འགྲོ་རེད། ནིའུ་ཡོག་མ་རེད། ནིའུ་ཡོག་རེད་ལེ་འགྲོ་ར། ནིའུ་ཡོག་ལ། ཨ་རི་ས། ཨེག་ཛམ་དང་། ནིའུ་ཡོག་རེད། ནིའུ་ཡོག། ནིའུ་ཡོག་མེད་ཡ། ཁ་ན་ཨ་ར་སེ་ཁ་ལ། དངོས་གནས་ཁོ་ར་དེ་རིང་ད་ང་ཚོ་ཚང་མ་འཛོམས་ཀྱི་ཉིན་མོ་ཡ། དེ་རིང་དུས་ཆེན་ལ། དེ་རིང་ག་དེ་དེ་རིང་ནོ་བེལ་ག་མ་རེད་ག་རེ། Nobel Peace Prize། ཡ་ཀོག་ཀོག་མཆོད་རྒྱུ། ནུབ་ཀ་མཆོད་རྒྱུ། བོད་ཇ་མཆོད་རྒྱུ། ཨའི་སི་ཀྲིམ་ལོ་ལི་པོབ། ཆུ་ཁོལ་མ་ཡ། ཆུ་ཁོལ་མ། ཆུ་ཁོལ་མ་ཡོད་རེད། རྩམ་པ་རྩམ་པ་ཡོད་རེད། རྩམ་པ། ཨ་མ། ཡོད་ཆེན་པོ། ཁ་ལ་ཨོ་ཆུ་ས། ཡོད་ཆེན་པོ། ཡོད་ཆེན་པོ། ཁ་ལ་ཡོད་ཆེན་པོ་དང་། ཁ་ལ་ཨོ་ཆུ་ད་དུས་ཤ་ཡ། ང་ཚོ་དེ་རིང་ད་གཞས་ཅིག་འཁྲབ་དགོས་ར། རེད། ད་ཁ་ལག་ཟ་ས་གཞས་འཁྲབ་དགོས་ར། ཁ་ལག་འགྲིག་སོང་། ཡག་པོ་འདུག་ཡག་པོ་འདུག་ཨེ་སི་ཀི་རྒན་མོ་ར་ཤ་ཡི། ཨ་ནི་ད་ཟླ་བ་རི་མ་གཅིག་ལབ་སོང་སྐྱོ་ལ་ཡ། ཟླ་བ་རི་མ། འདི་ཁ་སང་། ཁ་མ་གཅིག་དེ་ལ། སྐད་དེ་ལ་ཁ་ལོ་ར། ངས་ཡོད་གཅིག་ལབ་སོང་ཟེར་ཡ་སྙེ་མ་ལ་ཡ་གཅིག་འདོད་པ་ཡོད་ཡོད་ར། ལ་ད་ལ་ད་གསང་བ་མོ་མ་རེད། ད་གསང་བ་རེད། སྐད་དེ་ཁ་ལོ་ར། སྙེ་མ་རྣ་བ་འགྲོ་འདུག་ར། ད་ད་ཁ་ལོ་ར། ད་ད་རྣ་བ་འགྲོ་འདུག་ཨ་ཙི། སྙེ་མ་རྣ་བ་འགྲོ་ན་སྙེ་མ་ནི་ལས་གོ་ར། ད་ད་ན་ང་སྤུ་གུ་གཉིས་གཅིག་ཡང་མ་ཆ་ས། ཨ་ཁྱོད་སྤུ་གུ་ཡོད། སྤུ་གུ་ཡོད་རེད། ཁྱོད་གཉིས་ལབ་མ་ས་རེད། ད་ནི་བསྡད་མེད་སྤུ་གུ་ཡོད་ན་རེད། ད་བསྡད་མེད་བས་སྤུ། ད་བསྡད་ཡོད་མེད་ད་སྤུ་ད་ཡ་མེད་ད་ཡ་ད། ད་བསྡད་ཡོད། ད་འཇོག་ལང་དེ་ར་ང་ཚོ་ར། ཨ་ནི་ཁ་ལག་ཡེ་ཞིམ་པོ་དང་། གྲོགས་པོ་དེ་ཤེས་རེད་མ་ཤ་ཡི་མེད་ན་ཡིན། གྲོགས་པོ་གྲོགས་པོ་དེ་ཤེས་རེད་ད་ང་ཚོ། ཁྱོད་ལ་ཡིན་པ་ང་ལ་དགའ་བོ་མེད་ལ་ཡིན་པ་དང་པོ་ཉིད་ལ། ཨ་ཙི་ང་དགའ་བོ་མེད་ག་དུས་ལ་སི་ཡ། ཨ་ཙི་ང་ཚོ་དགའ་བོ་མེད་ཀྱི་སྐད་བཤད་མེད་ཨ། ཨོ་ཟི། ཨ་ཁྱོད་དེ་རིང་གཅིག་པོ་ལ་སོང་། ཕོན་ནང་ལ་ཡིན་པ་ཡ། ཝིས་ཝ་ཙབ་སྐད་བཤད་མེད། ད་ག་ན་མ་ན་ག་རེ་ཡིན་ན་ཡིན་མིན་ན་མིན་ང་ཚོ་དེ་རིང་གཅིག་པོ་གཅིག་བསྡད་བཞག་ནས། ཡ་ད་འགྲིག་གོ་ད། འགྲོ་ཨ་ཡོད་ཁྱེད། ངའི་བུ་མོ་ཚོ་འོ་དེ་གོ། ལག་པ་རི་མོ་རེད། ཟླ་བ་སྒྲོལ་མ་རེད། མིག་དམར་སྒྲོལ་མ་རེད། མིག་དམར་སྒྲོལ་མ་ངའི་སྤུན་ཀྱག་མ་རེད་ད། ཨ་ནི། ང་ཚོ་གྲོགས་མོ་རེད། མིག་དམར་སྒྲོལ་མ། མིག་དམར་སྒྲོལ་མ། མིག་དམར་སྒྲོལ་མ་འདི་དེ་དང་། ནམ་བར་མིག་དམར་སྒྲོལ་མ་དང་ལག་པ་སྒྲོལ་མ་གཉིས་ཀ་ཡོད་རེད། ནམ་བར་དེ་དང་མིག་དམར་སྒྲོལ་མ། 96 80 54 66། དགའ་བོ་ཡོད་མ་རེད་མིག་དམར་སྒྲོལ་མ། དགའ་བོ་ཡོད་རེད། ཡང་ལ་མ་ཟེར་སྤུ་གུ་སྤུ་གུ་འགྲོ་ཡོད་མ་རེད། ད་ནི་དགའ་བོ་ཚེ་གོ་ར་ཡོད་མ། ད་ལབ། ཨེ་ཀིམ་ད་ཟ་ཡ་གོ་ད་དཀྲོག་སྟེ་གོ་ར་ཡ། ད་གོ་ད་ཀི་སེ། ཕོན་ནམ་བར་ངས་སྤྲད་སོང་མ་ལེ་མ་ཤི། ཡ་ཡ་དེ་ངས་མ་ལབ། ཡ་ང་སློང་ཚུལ་ནོར་ཚུལ་ད། ཡ་ཡ། དངོས་གནས་སློང་ཚ་བོ་ཞུ་ཡ་རེད་ད་ཡ། བུ་མོ་ཡ་བུ་མོ་ཡག་པོ་རེད། ནམ་ཡོད་ད་ཡག་པོ་ཡ་སློང་ཏིག་ཡོད་ད། ཟླ་བ་སྒྲོལ་མ། ལ། ཁོ་ལ་གཅིག་སྟེར་ད། ལག་པ་སྒྲོལ་མ། ལག་པ་སྒྲོལ་མ་ཡང་ཁྱོད་ཁོ་ལ། ལག་སྒྲོལ་མ་ང་བསྟན་པ། ཨོ་མིག་དམར་སྒྲོལ་མ། ལག་པ་སྒྲོལ་མ། མིག་དམར་སྒྲོལ་མ། མིག་དམར་སྒྲོལ་མ་དང་ལག་པ་སྒྲོལ་མ་ཁོ་ལ་ལོ་ཆེ་དྲགས་རེད། ཁོ་ལ་དཔེ་ང་གི་ང་གྲོགས་མོ་མང་པོ་ཡོད། ག་ལ་བ་ཡ། ཁྱེད་ཚོ་ལ་བུ་མོ་དགའ་བོ་ཟེར་ང་རེད། ཕོ་གསར་ནི་རྫིག་པོ་རྫིག་པོ་བྱེད་ངེས་རེད་ཞིག་ངས་ཚེ་དགོས་ཡ་ག་ལ་རེད། དེ་ཚོ་བུ་མོ་ཡོད་དཀོན་པོ་དེ་ར། བུ་མོ་ར་བུ་མོ་དེ་ཚོ་ཚང་མ་དེ་ལྟར་ཡོད་མ་རེད། སྐད་ཆ་འཇམ་པོ་ཞིག་འཇམ་པོ་བྱེད་དུ་ཕྱིར་ག་ཚད་གུ་གུ་ར་རེད། ད་ནི་གཞས་ཅིག་ད་དོ། གཞས་ག་འདི། གཞས་རྒྱ་གཞས་རེད། ཨ་ལེ་ལེ་བབ་འདི་ད་སོ་ཨོ་དེ་ཡི་ལེ་སི་ཀྲོ་ཁ་ཅིག་ད་ཨོ་དེ་ཁ་ཅིག་མེད། གཞས་ང་ཚོ་ཁ་གི་བཏང་བ་ལ། ཁྱོད་ད་ཤིང་ཡ་ཁྱོད་ད་ཤིང་ཡ། ང་ཤིང་མེད་ང་ཤིང་མེད་ད་ཁྱོད་ཤིང་ཡ། ང་ཤིང་ཡོད། འདི་སྟངས་ཤུགས་འདི། རང་གཅིག་པུ་རང་གཅིག་པུ་འཐེན། ཆུ་དང་། རང་གཅིག་པུ་འཐེན། ཡ་ལ་གཅིག་ཡ་ལ་མོ། ཁ་ཆེ་ཡ་དེ་ཡ། ཁྱོད་རང་མོ་ལ་ལྟ་བ་དེ་མོ་ལ་ལྟ་ནས་ཨེག་ཤན་བྱེད། ཡ་ལ་ཤ་བ་དེ། ཨོ་ལ། ཡ་ལ་ཤ། དེ་ལ་རེད། ཨ་དེ་ཤེར་ད་ཡ་ཆ་ཡ་ད། དེ་ལག་པ་སེམས་དེ་མ་ཤེས། དེ་ཆ་ཡ་ཆ་ཡ་ཆ་ཡ་ཆ་སར་དེ་གོ། འདི་ཆེ་དྲགས་ཤེས་ཡ། འདི་ཡག་པོ། ཡོང་ས་མ་ལྟ་གི། ཀོ་ཆེ། ཐ་ལ་མ་ས་མ་ས་མ་ས། ལ་ལ་ལ། ཞེས་ད་དུང་ཁྱབ་པའི་རེད། ཞེས་བདག་མེད་ཀྱི་ཟེར། ཞེས་ཚར་རེད། ཀྱེ་ཅེས། ད་ཞེས་དང་གོ་ཞེས། འདི་ཞེས་ནི་དཀའ་ལས་ཁག་པོ་འདུག་ཨ་མ་ཀེ། འདི་ཞེས་ལས་སླ་བོ་མི་འདུག་ད་འདི། ཨ་ཡོད་དཀའ་ལས་ཁག་སྐེ་གྲོགས་པོ་ལ། ད་སྒོར་གཞས་དང་པོ་ར་ཏག་ཏག་རེད། འདི་མ་རེད་ལག་པ་ཡིན། འདི་ལ། ལག་པ། ད་སྐད་འདི་སྟེ། Wow, cheers. Okay. Oh, yeah. ཨ་མ་གི་མགོ་རུ་མགོ་མགོ་ཡི་མགོ་རུ། ད་སྦག་སྦག་བཏང་ས་ཡིན། ཨེ་སྐྱོ་བྱུང་ཟེར། ན་གི་ཟེར། གྲོགས་པོ་ཆུང་བ་བཅས་ཚང་མ་འཛོམས། ཨོ་ཁེ། ཨ་ནི་ར་ལ་ལ་བྱས་ཨེ་གཟུགས་པོ་བཀྲུ། ཨ་ནི་ཡ་ཡ་མ་ཤེས་དྲག་འགྲོ། རེད་ཨོ། ཨ་ནི་ཡ་ཟླ་བ་དང་པོ་ཌན་སི་འཁྲབ་དང་། དེ་རིང་མཛེས་པ་བཏང་ནས། ཌན་སི། ཨ་ཡ་ཡ་ཤེས་དྲག་ང་ཤེས་ཀྱི་མེད། ད་ཤེས་ཀྱི་མེད། ང་ད་ཤེས་ཀྱི་མེད། ང་ཤེས་ཀྱི་མེད། ཤོ་ཁྱི་པིན་ཤོ། ཨོ། ཁྱི་པིན་ཐ་ག་ར། ཤེས་དྲག་ལེ། རང་ཅག་ཌན་སི་བྱེད་ནས་ཆ་བསྡད་དགོས་ལ་མ་རེད་ལེ། ཌན་སི་ག་རེ་བེ་ར། ལག་པ་དེ་འོང་། མ་ཉེ་ད་མ་ཉེ་ད་མ་ཉེ་མ། ད་འགྲིག་སོང་། ད་འགྲིག་སོང་། ད་འགྲིག་ད་འགྲིག་ད་སེམས་པ་བདེ་སོང་། ད་སེམས་པ་སྐྱིད་པོ་སོང་སོང་། ཡ་ཡ་ཡ་ཨ་ནི་ཤེས། ད་ང་ལོ་གཅིག་ཞེ་དྲག་ཕན་མེད་ད། ཨོ་ཁེ། ད་ལྟ་ང་ཚོ་གྲོགས་པོ་གཅིག་མི་གཅིག་གཅིག་པའི་ལས་ཀ་ཞུ་ནས་ངོ་ནས། གྲོགས་པོ་གཅིག་ལ། ཡ་ངས་འོ་མ་གཅིག་ལ་ཚ་ཞུ། འདི་ད་ལུག་མ་ར་ཡ། ལོ་དེ་བྱོན་ཟིན་འདུག་ད། ཨོ་ཁེ། ད་དེ་ཚོ་ད་རྒྱལ་དང་རྒྱལ་རྒྱལ་ཤ་ཡ་ར། ཨ་ཕ་ག་མ་ཁ་ལག་ཟ། ངས་འོ་མ་དེ་རེད། འོ་མ་ཕུ་ཤུ་ཚ།